ཡ་ལགས་སོ། ད་ད་རེས་ཡིན་ནས་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ཁ་ལ་ད་ད་རེས་ཞུ་ཡ་འདི་ལ། ཨ་ནི་ད་ད་ལྟ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་ནས་ད་བོད་པའི་གི་ད་ཚོགས་པ་སྐྱིད་སྡུག་ཨ་ནི་ཅི་ད་གཞོན་ནུ་ཚོགས་པ་བརྩིས་པའི་གི་ནི་བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་ནི་དེ་དང་མཚུངས་པའི་གི་ད་ཅི་ཚོགས་པ་སྡེ་ཚན་ཁག་ཆོལ་ཁ་ཆོས་ལུགས་མང་པོ་ཅིག་གི་ཐོག་ནས་ཚོགས་པ་ཡོངས་སུ་རྫོགས་པ་ཚང་མ་ཁག་གི་ནི་ཅི་ཉིན་མཚན་དོན་གྲུབ་ཀྱི་ཐོག་ནས་སྡུག་དཀའ་ལས་བརྒྱབ་པ་ལ་བརྟེན་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཡིན་ན་ཡང་ད་རིང་ངས་ཞུ་ཡ་དེ་ག་རེ་ཟེར་ན། ད་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁ་ལ་འཁྱེར་ནས་ད་ཅི་དབུ་མའི་ལམ་ལ་གཤག་བཅོས་བྱེད་ཀྱི་ཡིན་ཟེར་མཁན་གྱི་ད་ནི་རྒྱ་ཚང་གི་དབུ་མའི་ལམ་གྱི་ནི་ཅི་ད་ཅི་ལས་ཀ་བྱས་ནས་ངས་དེ་ཚོ་ཚང་མ་ག་ལ་ཡ་ད་བརྡ་ལན་གཅིག་གི་ཐོག་ནས་ནི་ཅི་ཤེས་འདོད་བྱུང་སོང་། ད་ག་ཚོད་ང་ཚོ་ད་སྤྱི་ལོ་1972་ནས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་དངོས་གནས་དྲང་གནས་དབུ་མའི་ལམ་ཟེར་ཡག་གི་ཐོག་ལ་མཁས་པའི་ཞེ་པོ་ཡོད་པ་དང་ནི་རང་ལ་ཕན་པ་གཞན་ལ་ཕན་པ་གཉིས་ལ་གཉིས་ཀ་ལ་ཕན་ཡག་གི་ཐོག་ལ་ད་ང་ཚོ་གི་སྤྱི་བཏང་དབུ་མའི་ལམ་ཟེར་ཡག་གི་ཐོག་ནས་ཅིག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཅིག་གསུངས་པ་རེད། གསུངས་པ་ནང་བཞིན་ཁོ་རང་འདོད་པ་དེ་དང་ཅིག་གི་ཐོག་ལ་འགྲོ་ཡག་གི་ཐོག་ལ་དེ་འདྲ་འཆར་གཞི་དེ་འདྲ་ཡོད་ཟེར་ཡག་གི་ཐོག་ལ་བཤད་ནས་བཤད་པའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་བོད་པ་ཁ་ཤས་ཅིག་གིས་ད་ཅིག་ཨ་ནི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལམ་ཁ་ག་བ་ལ་འགྲོ་ན་ང་ཚོ་དེ་ལ་འགྲོ་དགོས་ཀྱི་རེད། འོ་དེ་འདྲ་ཅིག་བཤད་པའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་ད་ལྟ་ང་ཚོ་དབུ་མའི་ལམ་ཕྱོགས་ཀྱི་ཐོག་ནས་ད་གུང་ཁྲན་ཏང་དང་ཅིག་ད་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཅིག་དགོས་ཀྱི་ཡོད་ཟེར་དེ་འདྲ་ཅིག་གི་ཐོག་ནས་སྐད་ཆ་བཤད་པའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་ད་སྤྱི་ལོ་1972་ནས་ད་ལྟ་མེད་པ་ལ་ད་2026་བར་དུ་ལ་དངོས་གནས་དྲང་གནས་དེ་འདྲ་ཅིག་འགྲོ་བ་རེད། ཐ་ན་ཁོང་རང་བཙན་ལྟ་གྲུབ་པ་དང་ཨ་ནི་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པ་བརྩིས་པའི་གི་དེ་གི་རང་བཙན་གྱི་ལྟ་གྲུབ་ཇི་སྙེད་ཀྱི་གང་ཟག་རིས་སུ་མ་ཆད་པ་ཚང་མ་ག་ལ་བརྙས་བཅོས་དང་མཐོང་ཆུང་དང་རྡོག་རྫིས་དང་ཨ་ནི་ཅིག་དེ་ཚོ་ཚང་མ་དངོས་གནས་རེད་ཅིག་རྒྱ་གུང་ཁྲན་ལ་སྡུག་པ་རེད་སོགས་འདྲ་དེ་འདྲ་བཤད་མཁན་བྱུང་རེད་ད། ཡིན་ན་ཡང་ད་ང་ཚོ་གི་མི་ཚེ་གི་ལོ་རྒྱུས་ནང་ལ་བཤད་པ་དང་བོད་མི་ས་ཡ་མང་པོ་ཅིག་གིས་ཨ་ནི་ཅིག་རང་སྲོག་བློས་གཏོང་བྱེད་ཡ་དང་ལྷག་པར་དུ་ཡང་ད་ལྟ་ང་ཚོ་ད་བོད་མི་175་ད་དོན་དྲུག་དོན་བདུན་ཅིག་དེ་འདྲ་ཅིག་སླེབས་ཡོད་རེད། དེ་ཚོ་ཚང་མ་གི་རང་སྲོག་བློས་གཏོང་གི་རྒྱུ་མཚན་དེ་ག་རེ་ཡིན་མིན་གི་ཐོག་ཨ་ནི་ཅིག་ཡིན་ཡང་འཚེ་མེད་ཞི་བའི་གི་ལྟ་གྲུབ་ཀྱི་ལམ་འགྲོ་གི་ཡོད་ཟེར་གི་རེད། ད་འཚེ་མེད་ཞི་བའི་གི་ཞི་བ་ང་ཡིན་ཟེར་ཏེ་ད་ལྟ་ཡང་ཁ་ཤས་རེ་ཟུང་ཁ་ཤས་བྱང་ཆུབ་སེམས་མཆོག་ཅིག་ཅིག་བཅུག་འདུག་གི་འདུག་ཡིན་ན་ཡང་བྱང་ཆུབ་སེམས་མཆོག་ཅིག་ནས་ཁྱོད་ཚོ་ལས་ཡ་དེ་ཅིག་དངོས་གནས་རེད་ཅིག་སྙིང་རྗེ་དང་བྱང་ཆུབ་སེམས་སྒོམ་མཁན་ཅིག་དེ་དཀའ་ལས་ཁག་པོ་རེད་བསམ་དྲན་གི་འདུག་ད་ཡིན་ན་ཡང་ངན་པའི་རྨི་ལམ་ཟེར་མཁན་ཅིག་ཡོད་ད། འོ་དེ་འདྲ་ཞིག་ཆགས་བསྡད་རོགས་ད། ད་ད་ལྟ་ང་ཚོ་བོད་རང་བཙན་བློ་དགའ་ལགས་ཀྱིས་དངོས་གནས་དྲང་གནས་བོད་པ་མང་པོ་ཅིག་ལ་100%་ལ་བྱས་པ་ཡིན་ན། ཨ་ནི་70%་ལྷག་ཙམ་ཅིག་ལ་ཡ་དེ་རྨོངས་གཉིད་ལ་ཡ་བསྲེས་ནས་ད་ལྟ་དངོས་གནས་དྲང་གནས་ད་བོད་རྒྱལ་ཁབ་དང་མི་རིགས་དང་རྩ་དོན་ཟེར་ཡ་དེ་གལ་ཆེན་པོ་ག་འདྲ་ཅིག་ཡིན་མིན་དོན་ཆེན་པོ་ག་འདྲ་ཅིག་ཡིན་མིན་གྱི་ཐོག་ལ་རྒྱབ་ལྗོངས་དང་བརྒྱུད་རིམ་ཅིག་གི་ཐོག་ནས་མ་རྒྱུ་མཚན་གནས་ལུགས་ཁུངས་ལུང་དང་ལྡན་པ་ཅིག་གི་ཐོག་ནས་བཤད་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ད་ལྟ་ང་ཚོ་བོད་མི་ས་ཆ་ཡོངས་སུ་གྲགས་པ་ཚང་མ་ག་འཛམ་གླིང་ག་ལ་ཡོད་པའི་བོད་པ་ཚང་མ་ག་ཡི་ཉིན་མཚན་དོན་གྲུབ་ཀྱི་ཐོག་ལ་སྡུག་དཀའ་ལས་བརྒྱབ་འདི་ཡ་གནས་སྟངས་ཆགས་བསྡད་རེད། འདི་མཐོང་དུས་ད་རྣམ་པ་ཚོ་ལ་ཚོར་བ་ག་འདྲ་སྐྱེས་སོང་ཟེར་ཏེ་དྲི་བ་རང་བཞིན་སླེབས་ཀྱི་རེད། ཁྱེད་རང་ཚོ་གི་ལས་ཀ་དེ་འདྲ་བྱས་ཏེ་སྲིད་བྱུས་དབུ་མའི་ལམ་གྱི་ཕྱོགས་ཀྱི་ཐོག་ནས་ཅིག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་གསུང་ཅི་སྒྲུབ་ཀྱི་ཐོག་ནས་སྲིད་བྱུས་དབུ་མའི་ལམ་ཕྱོགས་ཀྱི་ཐོག་ལ་འགྲོ་གི་ཡིན་ཟེར་མཁན་འདི་ཚོ་ཚང་མ་ཁ་གི་ད། སྔོན་མ་ང་ཚོ་ད་རྒྱལ་གཅེས་དཔའ་བོ་ཨ་ནི་ཁོ་ཡོད་ག་ས་ཁོ་ག་ས་ཁོ་ཅི་ཨ་ཚོགས་ཀླུ་དགའ་རྒྱལ་གྱིས་དངོས་གནས་དྲང་མི་ཚེ་གི་ལོ་རྒྱུས་ནང་ལ་ནག་ཉེས་ཆེ་ཤོས་མི་འདི་ཚོ་དང་ཆགས་ཀྱི་རེད་ད་ཟེར། འདི་ཚོ་དེ་ཁ་མཁས་པ་འདྲ་ཆགས་པོ་སྙིང་རྗེ་པོ་བཤད་ནས་སོ་སོ་རྒྱལ་ཁབ་ཕུང་མི་རིགས་ཕུང་རྩ་དོན་ཕུང་འཐབ་རྩོད་ཕུང་ཚང་མ་ཕུང་བའི་བརྒྱུད་རིམ་འདི་འདྲ་གཅིག་གི་ཐོག་ནས་ཨ་ནི་ཅིག་མི་ཚེ་གི་ལོ་རྒྱུས་ནང་ལ་ནག་ཉེས་ཆེ་ཤོས་གང་ཟག་འདི་ཚོ་དང་ཆགས་ཀྱི་རེད་ད་ཟེར་ལབ་ཀྱི་འདུག་ད་ད་ལྟ་ཡང་དེ་ག་རང་རེད་ད་ཁོ་ཚོ། རྟོགས་པ་ལྷ་དང་མཉམ་ན་ཀུན་སྤྱོད་མི་དང་མཐུན་དགོས་ཟེར་ཉེ་ཞུ་བ་དངོས་གནས་དྲང་གནས། ཨ་ནི་གཅིག་དམག་ག་ལ་འགྲོ་བ་ཡིན་ན་འདིའི་རྒྱབ་ལ་འགྲོ་དགོས་རེད་ཟེར་རྒྱུ་ད་དེ་ཚོ་མ་འགྲོ་ད་ལྟ་བ་ལ་གབ་བསྡད་བསྡད་ཀྱི་འདུག་ད་དེ་ཚོ་ཚང་མ་གི་མིག་མཐོང་ལག་ཟིན་རེད་ད། ད་ལྟ་དངོས་གནས་དྲང་གནས་དང་པོ་དང་པོ་འདི་ལས་ཡ་དེ་གཅིག་ངོས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྡུག་དཀའ་ལས་རྒྱབ་ཀྱི་ཡིན་ཞེ་པོ་ང་བྱེད་ཀྱི་ཡིན་གཅིག་དངོས་གནས་དྲང་མེ་སེམས། ཆུ་ཚོད་18་ཟིག་ག་འདྲ་མ་བཤད་དེ་དངོས་གནས་དྲང་ཉིན་མཚན་དོན་གྲུབ་ལ་བཤད་ནས་དངོས་གནས་དྲང་ད་བོད་མི་མང་པོ་ཅིག་ལ་མགོ་སྐོར་འོག་ལ་ཚུད་ནས་དངོས་གནས་དྲང་ཡུལ་གྲོང་གི་བརྒྱ་ཆ་དང་པོ་བརྒྱ་ཆ་དང་པོ་གཉིས་པ་ནས་སླེབས་ནས་ངས་མང་པོ་ཡོད་ད། ད་འདི་ཚོ་ག་བ་འགྲོ་ཟེར་ད། བཤད་དུས་བོད་རྒྱལ་ཁབ་ཆེད་དུ་རེད། མི་རིགས་ཆེད་དུ་རེད། རྩ་དོན་གྱི་ཆེད་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་དཔེ་དངོས་གནས་མཚན་དང་། གོ་གནས་དང་ཐོབ་གོ་ས་གཅིག་ལ་བལྟས་ནས་རེད་ཟེར་ཏེ་ཞེ་པོ་ཅིག་གི་ཐོག་ནས་ཕར་དངོས་གནས་ཤེས་སོང་ད། ད་དུས་ཚོད་ག་པར་འགྲོ་རེད་ཟེར། རྟོགས་པ་ལྷ་དང་མཉམ་ན་ཀུན་སྤྱོད་མི་དང་མཐུན་པ་ཅིག་བྱེད་ཀྱི་འདུག་ཡ་མི་འདུག་འདི་རེད་ད། འོ་ཡ། འཛམ་བུ་གླིང་གི་རྒྱལ་ཁབ་ག་བ་ལ་ཡིན་པ་དེ་དམག་ག་བར་འགྲོ་གི་འདུག་ད་དམག་དེ་འགྲོ་ས་དེ་ལ་འགྲོ་མ་ཐུབ་པ་ཡིན་ཙང་གང་ཟག་རེ་ཟུང་གཅིག་གིས་སྤྱི་ཚོགས་གཏོར་བཤིག་དང་མི་སེར་ཁྲག་གི་འཁོར་ལོ་བསྐོར་གི་ཡོད་ཡིན་ཙང་འོ་དེ་འདྲ་ཆགས་དགོས་རེད། ལྷག་པར་དུ་ཡང་ཐའེ་ཝན་ནང་ལོགས་ལ་ལྟ་དེ་ལ། བརྒྱ་ཆ་100་ནས་70%་ལྷག་ཙམ་གྱིས་སོ་སོ་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་ཆེད་དུ་ལ་རྦད་དེ་རང་སྲོག་བློས་གཏོང་དགོས་རེད། ཁ་ཤས་ཀྱིས་རྒྱལ་སྲུང་གི་ལས་ཀ་བྱེད་དགོས་རེད་ད། སོ་སོ་རྒྱལ་ཁབ་བཙོང་མི་རིགས་བཙོང་འཐབ་རྩོད་བཙོང་ཡའི་ལས་ཀ་བྱེད་དགོས་རེད། དངོས་གནས་རེད། ཁ་ཤས་གཅིག་གིས་དངོས་གནས་དྲང་གནས་ད། ཡུ་ཀེ་རེན་དང་ར་ཤི་ཡ་གཉིས་ཀྱི་ཐུག་པའི་དུས་ཚོད་དེ་ལ་མི་ཁྲི་ཕྲག་མང་པོ་གིས་དངོས་གནས་རང་སྲོག་བློས་གཏོང་དགོས་རེད། སོ་སོ་རྒྱལ་ཁབ་དང་མི་རིགས་ཆེད་དུ་ལ། རྩ་དོན་གྱི་ཆེད་དུ། ཡིན་ན་གང་ཟག་རེ་ཟུང་གཅིག་ཡང་དངོས་གནས་མགོ་གཉིས་མ་འཁྲབ་ལྐོག་ཟ་རེ་ཟུང་བྱས་ན་འདྲ་འདྲ། དེའི་བར་དུ་ལ་ཁེ་ཕན་ཅིག་ཨ་ར་ད་དེ་བྱེད་དགོས་རེད། ཡིན་ན་མཐར་གཏུགས་ན། འདི་ཚོ་ལ་ཁེ་ཕན་ག་གེ་རག་ཡ་མེད། ཉི་མ་གཅིག་ལ་དཔེར་ན་དངོས་གནས་རེད་རྩི་ཡ་གཅིག་གི་ཐོག་ནས་སྐད་ཆ་བཤད་ཡ་གི་ཐོག་ལ་བརྒྱུད་རིམ་གཅིག་གི་ཐོག་ནས་སླེབས་སོང་ཟེར་ན། འདི་ཚོ་ཚང་མ་མི་ཚེ་ལོ་རྒྱུས་ཁོ་རང་ནང་མགོ་བཅག་ཡ་མེད་པ་ཆགས་ཡ་གི་ལས་ཀ་རེད་ད། གནས་སྐབས་ཀྱི་རིང་ལ་ད་ང་ཚོ་ཅིག་བཤད་ཞུ་བ། སྔོན་མ་བོད་སྡེ་པ་གཞུང་གི་ཨ་ནི་སྐུ་ངོ་དེ་ཚོ་དེ་འདྲ་ལབ་གི་འདུག་ལབ་གི་འདུག་རྒྱ་མི་དེ་ཚོ་འདི་ཕྱི་ལོགས་ཡ་དེ་ཟིང་རེ་རྒྱག་ནས་ཁོ་ཚོ་དེ་དེ་ག་དེ་གནས་སྐབས་སུ་ཟིང་རྒྱག་རེད་མ་གཏོགས་རྒྱུ་མ་པ་རེ་ཅི་གང་བྱེད་ཀྱི་མ་རེད་ཟེར། ཁོ་ཚོ་དཔེ་ཟ་ཉལ་དེ་ཚོ་ཟ་བཏུང་ཉལ་དེ་ཚོ་བཏུང་སྐྱིད་པོ་རྒྱག་པ་བྱས་བསྡད་ཤོ་སྦག་འདྲ་རྒྱག་དངོས་གནས་ཆང་འཐུང་རྦད་དེ་ཅིག་སྐྱེ་དམན་དེ་ཚོ་ལྔ་དྲུག་དྲུག་བདུན་དེ་འདྲ་ཉར་བྱས་དེ་འདྲ་ག་བྱས། ཉི་མ་གཅིག་པུར་གཅིག་རྩ་འོ་དེ་ནི་དངོས་གནས་རེད་པས། སྐུ་ནི་སྐྱ་པ་ཚང་མ་མར་ཤོད་དེ་དངོས་གནས་རེད་ད། ལྷ་ས་ལྕགས་པོ་རི་གི་མ་ཟེར་དེ་ནི་བཙོན་ཁང་བྱས་པ། འོ་དེ་ནས་ལོ་དང་ཟླ་བ་ཁོ་རང་ཁ་ལག་ཁོ་རང་མ་སྤྲད་རྩ་བ་རེད་ད། འདི་ཚོ་ལ་དགོས་ཡ་དེ་འོ་དེ་དགོས་རེད་ཟེར་མཁན་ཅིག་ཡོད་རེད་ད། ལྷག་པར་དུ་ཡང་དེ་འདྲའི་ཅིག་གི་ཐོག་ནས་མི་སེར་ལ་བརྙས་བཅོས་དང་མཐོང་ཆུང་རྡོག་རྫིས་དེ་འདྲ་གཏོང་བྱས་མི་སེར་མང་པོ་གིས་དངོས་གནས་དྲང་གནས་ཅིག་ལ་གླ་ཆ་མང་པོ་མ་སྤྲད་ལས་ཞིང་ཁ་དེ་ཚོ་ལས་ཀ་གང་བྱུང་མི་བྱུང་བས་ཕལ་ཆེར་ནི་དངོས་གནས་ག་རེ་ཟེར་དགོས་རེད་ད་ཅིག་སེམས་ཅན་དུད་འགྲོ་ལས་སྡུག་པ་ཅིག་དངོས་གནས་དྲང་གནས་རྦད་དེ་སྡུག་པོ་དེ་འདྲ་བཏང་བྱས། དེ་འདྲ་བྱས་པའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་འཛམ་བུ་གླིང་གི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཡ་དེ་བོད་ཟེར་མཁན་དེ་ཞི་བའི་བཅིངས་འགྲོལ་མ་གཏོང་ན་འགྲིག་ཡ་མི་འདུག་བོད་པ་ནང་ལོགས་ལ་དཀའ་སྡུག་དེ་དངོས་གནས་དྲང་གནས་ཅིག་དཔེ་ལོ་རྒྱུས་བརྒྱུད་རིམ་གྱི་ཐོག་ལ་སེལ་ཐུབ་ས་མ་རེད། ང་ཚོ་ནང་པ་སངས་རྒྱས་པ་ཅིག་ཟེར་དགོས་ད་དེ་འདྲ་བྱས་དེ་རེད་ད། ད་ཞི་བའི་བཅིངས་འགྲོལ་བཏང་ནས་དངོས་གནས་དྲང་གནས་ཞེ་པོ་ང་བྱས་ཡོད་རེད་ཟེར་ཞེ་པོ་ཅིག་བཤད་དེ་དངོས་གནས་དྲང་གནས་སྔོན་མ་དེ་ནས་ཆང་འདུག་བཅུག་ཡོད་དེ་ད་ལྟ་དངོས་གནས་དྲང་གནས་ག་སོ་ད། སྦག་སྦག་གི་ཅིག་ཡོད་ད་ག་རེ་ཕུན་ཚོགས་དབང་རྒྱལ། དངོས་གནས་དྲང་གནས་ཁོ་གིས་བཅིངས་འགྲོལ་གཏོང་ཡག་གི་ཐོག་ལ་བཅིངས་འགྲོལ་གྱི་དངོས་གནས་དྲང་ཚོགས་པ་ཅིག་བཙུགས། དེ་འདྲ་ཅིག་བྱས་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ནི་ཨ་ནི་བཀའ་བློན་ངམ་པོ་ཨ་ནི་མར་རྒྱ་ནག་ནས་མར་འགྲོ་དེ་ཨ་ནི་གུང་ཁྲན་ཏང་ལ་འགོ་དང་པོ་དེ་ཨ་ནི་བཀའ་བློན་ངམ་པོ་ང་ནས་འགྲོ་སོང་ཨ་ནི་ཕྱིས་སུ་ཆབ་མདོ་གཅིག་ནས་སླེབས་སོང་ཟེར་ཞུ། མགོ་བཏགས་དེ་ནས་དངོས་གནས་རེད་རྒྱ་དམག་མང་པོ་ཅིག་ལྷ་ས་ལ་ཡར་ཁྲིད་སླེབས་དེ་འདྲའི་ཆེད་དུ་ང་ཚོ་སྤྱི་ཚོགས་དེ་དེ་འདྲ་རུལ་རོགས་ད། ད་ད་ལྟ་ང་ཚོ་རྒྱལ་ཁབ་དེ་མི་ལ་ཤོད་མི་ཡི་ལུང་པ་ནང་ལ་ད་ལྟ་ལུང་བདེ་ལུང་མེད་པ་བྱས་ས་ཆ་ག་བ་ལ་ཡིན་པ་ཡིན་ན་ལ་དངོས་གནས་རེད་ཐ་ན་དངོས་གནས་དྲང་གནས་ཅིག་ཡིག་ཆ་ཡག་པོ་ཅིག་མེད་པ་དང་ཕ་ཚ་བུ་རྒྱུད་ཀྱི་ར་ཚ་རིགས་རྒྱུད་ཀྱི་ཐོག་ལ་དངོས་གནས་དྲང་གནས་ཅིག་མི་སྲིད་ཀྱི་ལོ་རྒྱུས་ཐོག་ལ་འཚོ་བ་ཡག་པོ་ཅིག་སྐྱེལ་དགོས་བསམ་དྲན་བསྡད་པ་ཡིན་ན་ལ་ཡིག་ཆ་ཡག་པོ་ཅིག་རག་མེད་པ་དང་མི་ཡི་ལུང་པ་ནང་ལ་སོ་སོ་རྒྱལ་ཁབ་ཤོར་ཡ་ཡིན་ཙང་ད་དེ་འདྲ་ཆགས་རེད་ད། མི་ཡི་ལུང་པ་ནང་མི་འཁྱམ་ལབ་གི་འདུག་མི་འཁྱམ་དེ་ཚོ་ལབ་གི་འདུག་བཙན་བྱོལ་ལུང་པ་ནང་མི་འཁྱམ་དེ་ཚོ་ལབ་གི་འདུག་མི་དེ་ཚོ་ཡིས། འོ་དེ་ལབ་གི་རྒྱུ་མཚན་ག་རེ་ཟེར་ན། འདི་ས་ཨ་ལོང་མེད་པ་ལྟ་ས་གཞི་རྩ་མེད་པ་ད་དངོས་གནས་དྲང་གནས་ཅིག་དེ་འདྲ་ཆགས་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ད། རང་བཙན་བློ་དགའ་གིས་བཤད་པ་དང་རྒྱུ་མཚན་དང་ལྡན་པ་རེད། བོད་ཟེར་ཡ་དེ་ལ་རང་བཙན་མེད་པ་ཡིན་ན་དངོས་གནས་མི་ཚེ་དངོས་གནས་ལོ་སྟོང་ཕྲག་མང་པོ་འགྲོ་པ་ཡིན་ན་ཡང་ཅིག་འགྱུར་ལྡོག་འགྲོ་ཡ་ཡོད་མ་རེད། དངོས་གནས་ནས་བོད་པ་དེ་དངོས་གནས་ནས་ག་དུས་ཡིན་ན་མི་ཚེ་ལོ་སྟོང་ཕྲག་མང་པོ་ནས་འགྲོ་ན་དཀའ་སྡུག་དེ་སེལ་ཐུབ་ཡ་ཡོད་མ་རེད། དགོས་ཡ་དེ་ག་རེ་ཟེར་བོད་པ་ལ་མེད་པ་དེ་ག་རེ་ཟེར་རང་བཙན་རེད་ཟེར་རང་བཙན་དེ་ངེས་པར་དུ་དགོས་ཀྱི་རེད་ཟེར་རྒྱུ་མཚན་དེ་རེད་ད། འོ་དེ་འདྲ་ཅིག་རེད། ད་ད་ལྟ་ཡང་གུང་ཁྲན་ཏང་གི་རྒྱུགས་ཁྱི་བྱས་ཏེ་དངོས་གནས་དྲང་གནས་ཀྱི་རྒྱལ་ཚོང་དབུ་མའི་ལམ་གྱི་ཐོག་ནས་ནི་གུང་ཁྲན་ཏང་ལ་མགོ་བཏགས་བྱེད་ཀྱི་ཡིན་ཟེར་གོང་ས་སྐྱབས་མགོན་རྒྱལ་བ་ཡེ་ཤེས་དེ་མར་ཁ་ལ་འཁྱེར་བྱས་དེ་འདྲ་ཅིག་གི་ཐོག་ནས་ལས་ཀ་བྱས་ནས་ཉན་གི། ད་གོང་ས་འོག་ལ་ད་ལྟ་འོག་ལ་རེ་ཟུང་ཁ་ཤས་བརྗོད་རེད། ད་དེ་ཚོ་ཚང་མིག་མཐོང་ལག་ཟིན་རོགས་ད། རུ་ས་འོག་འགྲོ་ན་གཏམ་ས་སྟེང་འདེད་ནས་ཉན་གི་གོང་ས་ཁ་ཤས་བརྗོད་རེད། དེ་ཚོ་ཚང་མ་ག་ཡི་རྒྱ་ལྗོངས་དང་བརྒྱུད་རིམ་གཅིག་གི་ཐོག་ནས་བཤད་བསྡད་དུས་དངོས་གནས་དྲང་གནས་ཁ་མཁས་པ་འདྲ་ཆགས་པོ་བྱས་མི་སེར་མང་པོ་མགོ་སྐོར་དང་མི་སེར་མང་པོ་ལ་གཡོ་སྒྱུ་འཁྲབ། སྐྱག་རྫུན་བཤད་མ་བི་བཤད། དེ་འདྲ་ཅིག་བྱས་ནས་གོང་ས་སྐྱབས་མགོན་རྒྱལ་བ་ཡེ་ཤེས་ནོར་བུ་མར་བྲིས་ནས་དངོས་གནས་རེད་དེ་འདྲ་ཅིག་འགྲོ་འདུག་གོ་རེད་ད། ད་དེ་འདྲའི་འགྲོ་ནས་ངས་གོང་ས་དེ་ཚོ་ག་བ་འགྲོ་རེད་ག་རེ་བྱེད་རེད། ད་ལྟ་ང་ཚོ་བོད་པའི་གི་གཉེན་པོ་དེ་ག་རེ་གཉེན་ལུགས་དེ་ག་འདྲ་ཆགས་རེད། རྒྱུ་མཚན་དང་ལྡན་པ་ཁུངས་ལུང་དང་ལྡན་པ་ག་འདྲ་ཅིག་གི་ཐོག་ནས་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ལ་ག་འདྲ་ཆགས་ནས་ཡོད་རེད་ཟེར་ཡ་དེ་གི་ཐོག་གུང་ཁྲན་ཏང་གི་ཕ་གི་ཟེར་དེ་དངོས་གནས་བརྡ་ལན་སྤྲད་དགོས་འདུག་ད། ཁྱེད་ཚོ་བོད་པ་ཟེར་མཁན་དེ་དངོས་གནས་དྲང་མི་རིགས་ཆོས་དང་རིག་གཞུང་བསྟན་པ་དང་ཆབ་སྲིད་ཁོར་ཡུག་གནས་སྟངས་སྤྱི་ཚོགས་ཀྱི་བདེ་འཇགས་མི་རིགས་རྩ་དོན་ཚང་མ་ག་ང་ཚོ་གི་དེ་འདྲ་གཅིག་གི་ཐོག་ནས་རྩ་པོ་མེད་གཏོང་དུ་དེ་འདྲ་བཟོ་གི་ཡོད་ད་ཟེར་བརྡ་ལན་ཚིག་སྤྲད་འོ་དུས་ད་ལྟ་བ་ལ་དངོས་གནས་དྲང་གཉིད་སད་གོ་མ་རེད་ད། ད་ལྟ་བ་ལ་སོ་སོ་ཁེ་ཕན་ཅིག་དང་ཐོབ་གོ་ས་ཅིག་དང་མིང་ཅིག་དོན་ཅིག་ལ་བལྟ་ཅིག་དེ་འདྲའི་ཅིག་དེ་དངོས་གནས་གབ་བསྡད་དེ་གོ་རེད་ད། གུང་ཁྲན་ཏང་ལ་དཔེ་དེ་དངོས་གནས་ངོ་དགའ་སྤེལ་ལས་ག་རེ་འཁྲབ་ས་རེད་ད། ག་རེ་བྱས་ན་ཡར་བསྟོད་པ་ཕུལ་ན་འདྲ་ད། བཤད་པ་ཕུལ་གི་ན་འདྲ་ད། ག་རེ་བྱེད་གི་ན་འདྲ་ད། ངུ་ན་འདྲ་ད། དགའ་ན་འདྲ་ད། ག་རེ་བྱེད་ན་འདྲ་ད་ནི་ངས་དེ་ཚོ་ཚང་མ་ག་ལ་ད་ཁྱེད་ཚོ་ལ་ཁེ་ཕན་ག་རེ་རག་སོང་ཟེར་ཏེ་བརྡ་ལན་ཅིག་སྤྲད་པ་ཡིན་ན། ཁྱེད་ཚོ་ལ་གུང་ཁྲན་ཏང་གི་བརྡ་ལན་ག་རེ་ཟེར། ཁྱེད་ཚོ་གི་ཆོས་དང་རིག་གཞུང་བསྟན་པ་དང་ཆབ་སྲིད་ཁོར་ཡུག་གི་གནས་སྟངས་སྤྱི་ཚོགས་ཀྱི་བདེ་འཇགས་མི་རིགས་ཀྱི་རྩ་དོན་ཚང་མ་ག་ང་ཚོ་གི་མེད་རྩ་པོ་གཏོང་ཡིན་ད་ཟེར། འོ་འདི་བརྡ་ལན་དེ་སྤྲད་སོང་ད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཅིག་ལབ་གི་འདུག་ད་འདི་ག་རེ་ཟེར་ན་གུང་ཁྲན་ཏང་གིས་ད་དངོས་གནས་དྲང་གནས་མི་རིགས་52ན་གཅིག་གཅིག་གྱུར་དུ་བཟོ་གི་ཡིན་ཟེར་གི་ཐོག་དང་ད་ད་ལྟ་འདི་ལས་ཀ་དེ་བཙོང་དང་བཙོང་བཞིན་པ་རོ། ད་ཁྱེད་ཚོ་དབུ་མའི་ལམ་འདི་ལ་ཡ་དེ་ཅིག་བྱུང་གི་ཐོན་ས་རེད་མ་རེད་ད། བོད་རང་སྐྱོང་ལྗོངས་ཟེར་ཡ་དེ་མིང་ཙམ་ཅིག་ཡོད། ད་ཅིག་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་ལ་འབད་དེ་ཁྱབ་བསྒྲགས་ཀྱི་རྫུན་མ་བཤད་སྐྱག་རྫུན་བཤད་ཅིག་ཡོད་རེད། དེ་ཡིན་ན་ཡང་འདི་ཡང་དངོས་གནས་མིང་དོན་མཚུངས་པ་ཅིག་ཡོད་མ་རེད་ད། ད་འདི་ཡང་མེད་བཟོ་གི་ཡིན་ཟེར་ད། རང་སྐྱོང་ལྗོངས་ཟེར་ཡ་དེ་མེད་བཟོ་གི་ཡིན་ཟེར། རྒྱ་ནག་མི་རིགས་གཅིག་གྱུར་བཟོ་གི་ཡིན་ཟེར། གཅིག་ལ་བསྒྱུར། ཚང་མ་ཁ་ཚེ་གཅིག་ལ་བསྒྱུར། དེ་བསྒྱུར་བ་ཡིན་ན་ང་ཚོ་ལ་གྱོང་གུད་ག་འདྲ་ཞིག་འཕྲད་ཀྱི་ཡིན་མིན་ད་ཚང་མ་ག་མཁྱེན་གསལ་རེད་ད། ད་ལྟ་དངོས་གནས་ཁ་ཤས་ཕར་བོད་ལ་འགྲོ་གཅིག་དངོས་གནས་ཡག་པོ་འདུག་དཔེ་དེ་དངོས་གནས་དེ་ཆུ་བཟོ་ཤག་གློག་སྤྲད་ཤག་ལམ་ཁ་བཟོ་ཤག་ལབ་གི་རེད། དབྱིན་ཇི་གིས་རྒྱ་གར་གྱི་ལམ་ཁ། དབྱིན་ཇི་གིས་རྒྱ་གར་གྱི་རང་བཙན། ཨ་ནི་རྒྱ་གར་གྱི་རང་བཙན་ཟིན་ནས་ཁོ་ཚོ་གིས་རྒྱ་གར་གྱི་རང་བཙན་དེ་དབྱིན་ཇི་གིས་ཟིན་ནས། དབྱིན་ཇི་གིས་རྒྱ་གར་ལ་ཡར་རྒྱས་ག་ཚོད་དང་གློག་སྤྲད་ཡོད་རེད། ཆུ་སྤྲད་ཡོད། ཐ་ན་ཆུ་དང་ཟམ་པ་དེ་ཚོ་ཚང་མ་ཁང་པ་དེ་ཚོ་ཚང་མ་ད་ལྟ་ཡོད་རེད་ད། ལོ་སྟོང་ཕྲག་མང་པོ་དེ་འདྲ་བེད་སྤྱོད་གཏོང་ཚར། ད་ལྟ་ཡང་བེད་སྤྱོད་གཏོང་ཡ་ཡོད་རེད། རྒྱ་གར་མི་མང་དེ་ཚོ་ཚང་མ་ག་ག་འདྲ་བྱེད་ཀྱི་འདུག་ཁོ་རང་ཚོ་ལྟ་བ་གཅིག་ལ་སྒྲིལ། ལྟ་གྲུབ་གཅིག་ལ་སྒྲིལ་ནས་དངོས་གནས་དྲང་གནས་དེ་འདྲ་གཅིག་གི་ཐོག་ནས་འགྲོ་གི་ཡོད་རེད། ཁོ་ཚོ་གི་ཆུ་བཟོ་སོང་། གློག་སྤྲད་སོང་། གཅིག་དངོས་གནས་དྲང་གནས་ཧང་གོ་སྤྲད་སོང་། གོས་ཐུང་སྤྲད་སོང་། དེ་འདྲ་ཙམ་གཅིག་ལ་དངོས་གནས་ས་ཡོམ་གཏོང་གི་ཡོད་མ་རེད། འོ་དེ་འདྲ་ཅིག་རེད་ད། ད་ཁ་ཤས་ཅིག་གིས་ད་ལྟ་བ་ལ་དངོས་གནས་དྲང་གནས་ཅིག་སྐད་ཆ་དེ། བོད་རང་བཙན་བློ་དགའ་ལགས་ཀྱིས་སྐད་ཆ་བཤད་པའི་བརྒྱུད་རིམ་བརྗོད་ར་དེ་ཚོ་ཚང་མ་པ་ལ་ག་རེ་བྱས་ན་ཉིན་ཕྲན་དོན་གྲུབ་ཀྱི་ཐོག་ལ་ས་ཡོམ་གཏོང་རྒྱུ་ཅིག་བཙོང་ཡིན་ན་འདྲ། ག་རེ་ཡིན་པ་ཡིན་ན་ཁ་ཕྱོགས་གཞན་དག་ཅིག་ལ་ཁྲིད་ཡག་གི་རྩིས་ཞིག་བྱེད་ཀྱི་འདུག་དུས་ནམ་ཡང་ཁྱོད་རང་ཚོས་འགྱུར་ལྡོག་གཏོང་ཐུབ་མ་རེད་ཟེར་ཞུ་ཡ་ཡིན། དངོས་གནས་རེད། ཁ་ཤས་ཅིག་གིས་དངོས་གནས་རེད་གཅིག་པུ་ད་ལྟ་བ་ལ་ཁ་མཁས་པ་འདྲ་ཅིག་ཕར་ཁྲིད་ཚེ་སྐད་ཆ་ཚིག་གཅིག་འདི་ལ་འབད་དེ་ཅིག་གཞན་མ་ཅིག་ཁྲིད་ས་རེད། ད་ཐབས་ཤེས་ཡོད་ག་རྩ་སྤྲོད་གཏོང་ཐུབ་གི་འདུག་དུས་ནམ་ཡང་གཏོང་ཐུབ་གི་མ་རེད། ད་ལྟ་ཡིག་ཐོག་ངག་ཐོག་དྲ་ཐོག་ཚང་མ་ག་མི་ཚང་མ་ག་ཏག་ཏག་ཉར་ཡོད་རེད། ད་ཁྱོད་རང་ཚོ་གིས་དངོས་གནས་རེད། ད་ལྟ་རྡོ་ལ་ཕར་བརྐོ་དགོས་ན་བརྐོ་རོགས་གྱིས། དཔེ་དེ་ས་ལ་བརྐོ་དགོས་ན་རྡོ་ལ་བརྐོ་དགོས་ན་ལྕགས་ཀྱི་ཕར་བརྡུངས་ཏེ་ཕར་བཟོ་དགོས་ན་བཟོ་རོགས་གྱིས་ལབ་དགོས་འདུག་འདི་བཟོ་དགོས། འདི་བཤད་དགོས་རྒྱུ་མཚན་ག་རེ་རེད། དེ་སོང་བོད་པ་ཡིན་ན་བོད་པས་བོད་པ་ལ་ཡིད་ཆེས་མེད་པ་བློ་གཏད་མེད་པ་ཆགས་ཀྱི་ཡོད་ཡ་ཡིན་ཙང་། བོད་པ་དེ་ཚོ་གིས་སོ་སོ་རྒྱལ་ཁབ་བཙོང་མི་རིགས་བཙོང་འཐབ་རྩོད་བཙོང་གི་ཡོད་ཡ་ཡིན་ཙང་། དེ་འདྲ་ཅིག་བཙོང་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་སྐད་ཆ་དེ་ཡོང་གི་ཡོད་རེད་ད། འོ་དེ་འདྲ་ཅིག་རེད། ད་ད་ལྟ་ན་ང་ཚོ་གི་དེ་ནི་མ་དེ་ཁ་ཤས་ཅིག་གིས་ཐོག་དངོས་གནས་དྲང་གནས་བོད་རང་བཙན་བློ་དགའ་ལགས་ཀྱི་སྐད་ཆ་བཤད་ཡ་ཉིད་དེ་དངོས་གནས་དྲང་གནས་ཅིག་ཁ་ཙམ་ཚིག་ཙམ་མ་ཡིན་པ་དངོས་གནས་དྲང་གནས་ཅིག་ཚིག་ལ་འགྱུར་ལྡོག་ཅི་ཡང་མ་གཏོགས་ཁ་ནས་མ་བཤད་བཞག་རྒྱུ་དེ་གང་ཡིན་པ་དེ་འཛམ་བུ་གླིང་གི་ཐོག་ལ་དྲིལ་བསྒྲགས་བྱེད་པའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་དབྱིན་ཇི་གི་ཐོག་ལ་རྒྱ་ཡིག་གི་ཐོག་ལ་ག་རེ་གི་ཐོག་ལ་བ་ཡིན་ན་དྲང་པོ་དྲང་བཞག་བདེན་པ་བདེན་ཐོག་བྱེད་ཅིག་གི་ཐོག་ལ་འགྲོ་དགོས་རེད་མ་གཏོགས། ད་ལྟ་ཡང་ཁྱོད་རང་ཚོ་གིས་འགྲེལ་བཤད་རྫུན་མ་རེ་ཞིག་རྒྱབ་ནས་འདྲ་ཆགས་པོ་སྙིང་རྗེ་པོ་ཅིག་སོ་སོ་ཅིག་ངོ་དགའ་སྤེལ་ལས་འཁྲབ་ཅིག་ཅིག་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་མིང་དང་དོན་གྱི་ཐོག་ལ་ཅིག་དངོས་གནས་ནས་ཕ་མ་སྤུན་མཆེད་དེ་ཚོ་ཅིག་ཞེ་པོ་ཅིག་ལས་ཡ་དེ་ཅིག་དངོས་གནས་དྲང་གནས་ཅིག་མཐོང་གོ་ས་ཅིག་རག་ཡ་གི་རེ་བ་བྱེད་པ་ན་ཁྱོད་རང་ཚོ་ནོར་རེད་ད། ང་ཚོ་ལ་སྤྱིར་བཏང་དངོས་གནས་དྲང་གནས་བྱས་ན་ངས་སྐད་ཆ་ད་དངོས་གནས་དྲང་གནས་སྐད་ཆ་བཤད་པ་ཡིན་ན་ང་ཚོ་ལ་ག་རེ་ཡིན་ན་དགོས་ཀྱི་རེད་ད། རང་བཙན་ཡིན་ན་དགོས་ཀྱི་རེད། དབུ་མའི་ལམ་ཕྱོགས་ཡིན་ན་རང་སྲིད་རང་སྐྱོང་ཡིན་ན་དགོས་ཀྱི་རེད་ད། ཡིན་ན་ཡང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྩ་དོན་རྩོད་ས་གི་གཞི་དེ་མེད་པ་ཡིན་ན། ང་ཚོ་ལ་དབུ་མའི་ལམ་ཕྱོགས་ཟེར་ཡ་དེ་དངོས་གནས་དྲང་གནས་ད་དེ་ག་ཚོད་མི་གིས་མགོ་སྐོར་གཏོང་ས་རེད། རང་སྲིད་རང་སྐྱོང་ཟེར་ན་བདེན་པའི་ཨུ་ཚུགས་ཟེར་ན་དེ་ཚོ་ཚང་མ་མིང་བརྩི་མི་བརྩི་ས་རེད་ད། རྩ་བ་བཙུགས་ས་གི་གཞི་འདི་ལ་བརྟེན་ནས་མ་སོང་ནས་ཨ་ནི་ཅིག་བཤད་དགོས་རེད་མ་གཏོགས། མ་བྱས་ཀྱི་འདི་འདི་ཕར་ཕར་གཡུག་ག་བྱས། ང་ཚོ་གི་ལམ་ཁ་ལྟ་བ་ལམ་ཕྱོགས་གསར་བ་ཅིག་ཡར་སྟོན་ག་བྱས། འདི་ལམ་ཁ་འདི་གི་ཐོག་ལ་ཡར་བྱས་སོང་མི་ཟེར་ད། མིག་མཐོང་ལག་ཟིན་རོ་ད། འོ་འདི་ཚོ་ངས་ད་རེས་རྒྱུག་ཁྱི་འདི་ཚོ་ལ་ལབ་ཡིན་ད། གུང་ཁྲན་ཏང་གི་རྒྱུག་ཁྱི། ཨ་ནི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁ་ལ་འཁྱེར་ནས་ཨ་ནི་ཅི། སྲིད་བྱུས་དབུ་མའི་ལམ་ཕྱོགས་ཀྱི་ཐོག་ལ་རྒྱ་སྲུང་གི་ལས་ཀ་བྱེད་ནི་ཉེ་ཅི་བ་གུང་ཁྲན་ཏང་གི་རྒྱུག་ཁྱི་བྱེད་ནི་ཉེ། འོ་འདི་ཚོ་ལ་བརྡ་ལན་ཡིན་ད། ཁྱེད་རང་ཚོ་ལ་ཡ་དེ་ཅི་དངོས་གནས་དྲང་གནས་ཅི་ལམ་ཁ་གཞན་མ་ཅིག་གི་ཐོག་ལ་རག་ཡ་གི་རེ་བ་བྱེད་ཀྱི་ཡོད་པ་ཡིན་ན། ང་ཚོ་གི་ཤིང་ལ་མ་སོང་ན་རྩ་བ་དེ་མེད་པ་ཡིན་ན་བཙན་པོ་འདི་ལ་ཅི་གང་ཅིག་བྱེད་ཐུབ་མ་རེད་ད། ཡང་ག་ལ་ལག་པ་འཆང་དུ་དངོས་གནས་རྩ་བ་ཟིན་ཐུབ་ཀྱི་ཡོད་མ་རེད། དེ་ཟིན་ཐུབ་ཀྱི་མ་རེད། རྩ་བ་བརྟན་པོ་ཡག་པོ་ཅིག་ཡོད་པ་ཡིན་ན་ཡང་ག་ལ་ལག་པ་འཆང་ན་འཆང་ཡ་ཡོད་རེད། རྩ་བ་མེད་པའི་གི་རྩེ་མོ་ལ་ལའང་ཡང་ཅིག་ལག་པ་འཆང་རྗེས་རྩ་བ་ལ་ཆུ་ལོག་ཉེན་མེད་ལ་ལག་པ་བཏང་ཉེན་མེད་ན་ཤིང་སྡོང་དེ་སྐམ་གི་རེད། ཤིང་སྡོང་དེ་སྐམ་སོང་ཟེར་ན་རྩ་བ་ནས་བཅད་དེ་ཁོ་གཡུག་བཞག་གི་རེད། དེ་འཛམ་བུ་གླིང་གི་སྤྱི་སྲོལ་རེད། ཉི་མ་གཅིག་ལ་རུལ་འགྲོ་ཡ་རེད་ད་ཁོ། ཤིང་གཅིག་ལ་དཔེ་རྒྱག་དེ་བཤད་ན་འགྲིག་གོ་རེད་ད། ཤིང་གི་རྩ་བ་དེ་ལ་ཆུ་བླུགས། ཁོ་དངོས་གནས་དྲང་གནས་ལུད་བླུགས། ག་རེ་བྱས་པ་ཡིན་ན་ཁོ་ཡང་ག་དེ་དཔེར་ལོ་ཏོག་དེ་ལྡན་པ་ཆགས་ཀྱི་རེད། འདི་མ་ཡིན་པ་བྱས་འོག་ལ་དངོས་གནས་དྲང་མེ་ཏོག་རྐྱང་རྐྱང་བླུགས་བྱས། མེ་བླུགས་མེ་བླུགས་མེ་བླུགས་བྱས། ཡ་གི་ཤིང་ཡང་ག་དེ་ལ་ལག་པ་འཆང་། ཇོ་ཨ་ལས་འུ་གར་བ་སོང་། ཡང་ག་ལ་ལག་པ་འཆང་ནས་པ་ཡིན་ན་ཡང་ག་དེ་རྐང་ཚུགས་ཟིན་ན་དངོས་གནས་དྲང་གནས་རྩ་བ་ལ་དངོས་གནས་དྲང་གནས་ཕན་ཐོགས་པ་མ་རེད། ཉི་མ་གཅིག་པ་ནས་ཨ་ནི་ཤིང་དེ་རུལ་བྱས་རྩ་བ་བཀོག་དེ་གཡུག་ཡ་རེད་མ་གཏོགས་ས་ཁུག་བཀག་ནས་བཞག་གི་རེད་དེ། འོ་དེ་འདྲ་རེད། སྨྲ་ཤེས་དོན་གོ་བ་ཅིག་ཡིན་པ་ཡིན་ན་འདི་སང་ཉིན་གཏོང་མཁན་དེ་གལ་ཆེན་པོ་རེད། ལྷག་པར་དུ་བོད་ད་དངོས་གནས་རང་བཙན་ལྟ་གྲུབ་པ་ཨ་ནི་ཅིག་ད་ང་ཚོ་ད་ལྟ་ག་རེ་ཟེར་གོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཙོས་པའི་གི་ཨ་ནི་ཅིག་ད་ད་ལྟ་ང་ཚོ་འདི་ནས་རང་བཙན་ལྟ་གྲུབ་པ་མང་པོ་ཅིག་ཡོད་རེད་ད། དངོས་གནས་དྲང་གནས་ཚང་མ་ཁ་གི་ཧ་རུ་བུ་རུ་གྱི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་གཏོང་། ལྷག་པར་དུ་ཡང་ཅིག་དངོས་གནས་དྲང་གནས་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལས་ཡ་དང་ཉེ་ཚེ་དོན་གྲུབ་སྡུག་དཀའ་ལས་རྒྱག་མཁན་དེ་ཚོ་ལས་ཡ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ། ཡིན་ན་ཡང་འདི་ཚོ་ཚང་མ་ཁ་ལ་ངས་ཞུ་ཡ་ཅིག་ལ། ད་ཡང་ང་ཚོ་དང་ལྷ་དང་བླ་མ་གཉིས་ཀྱི་མགོ་སྐོར་གཏོང་དགོས་ད། གཡོ་སྒྱུ་གཏོང་དགོས་ད། ང་ཚོ་མགོ་སྐོར་གཏོང་ཡ་དེ་ལྷ་དང་བླ་མ་གཉིས་མགོ་སྐོར་གཏོང་ལ་བརྟེན་ནས་རྒྱལ་ཁབ་ཕུང་། མི་རིགས་ཕུང་། རྩ་དོན་ཕུང་རེད། དངོས་གནས་དྲང་པོ་བཤད་ན། འདི་ཚོ་ལ་ལྟ་ནས་ང་ཚོ་གི་རྒྱལ་ཁབ་ཕུང་། མི་རིགས་ཕུང་། རྩ་དོན་ཕུང་། འཐབ་རྩོད་སྤོས་ནས་སྙིང་རྗེ་ཤ་ཚ་ཟེར་དེ་འདྲ་ཅིག་ལ་བསམ་བློ་བཏང་ནས་སོ་སོ་རྒྱལ་ཁབ་ཕུང་། མི་རིགས་ཕུང་ཕུང་བ་རེད་ད། འདི་ཧ་གོ་བྱེད་དགོས་རེད། ད་ལྟ་ཡང་མགོ་སྐོར་གཏོང་གཡོ་སྒྱུ་འཁྲབ་འདྲ་མ་འདྲ་བྱེད་སྲིད་ཀྱི་རེད་ད། སང་ཉིན་གནངས་ཉིན་བར་ཁྱེད་རང་ཚོ་ཡང་དངོས་གནས་པའི་དངོས་གནས་རེད་ཅིག་སྐད་འབོད་བྱེད་ཡ་དང་འདི་ཚོ་ཚང་མ་མཚམས་འཇོག་བྱེད་ཡ་ན་འགྲིག་གི་འདུག་གནངས་ཉིན་གཞེས་ཉིན་དེ་བར་ལ་དངོས་གནས་རེད་ལྷག་མ་བྱེ་བ་མང་པོ་བཏང་བཞག་ཡོད། དངོས་གནས་རེད། ཉི་མ་ཁ་ཤས་རྗེས་ལ་བར་སྐད་ཆ་ལན་སླེབས་ཡོང་གི་རེད་སོ་འདྲ་དེ་འདྲ་ལབ་གི་རེད་ད། དངོས་གནས་རེད། སྔོན་མ་ནས་ལབ་ཚར་བ། བོད་པ་ཚང་མ་ལྷོད་ལྷོད་ཅིག་བསྡད་ཤོག་ཟེར་ད། ད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་མ་བྱེད་ཟེར། ངས་ལྷག་མ་བྱེ་བ་མང་པོ་བཏང་བཞག་ཡོད་ཟེར། ད་ཉི་མ་བདུན་ཅུ་རྗེས་སྐོར་ལ་བར་བརྡ་ལན་སྤྲད་དགོས་རེད་ཟེར་ཏེ། ང་ཚོ་བོད་པ་དེ་རྨོངས་གཉིད་ལས་སད་མ་ཐུབ་དེ་འདྲ་ཞིག་བསྡད་ཡིན་པ་ད། མགོ་སྐོར་འོག་ལ་དེ་འདྲ་ཚུད་བསྡད་ཡིན་པ་ད། འོ་འདི་བྱེད་སྲིད་ཀྱི་རེད་ད། དེ་འདྲ་ཡིན་ཙང་རྣམ་པ་ཚོ་ལྷན་རྒྱས་ཚང་མ་ག་ལ་ངས་སྐད་ཆ་ད་རིང་མདོར་བསྡུས་ཙམ་ཞིག་ཞུ་བ་ཡིན། ཚང་མ་ག་ལ་ནས་ཐུགས་མ་སྤྲོ་བ་དང་མ་འགྲིག་པ་གང་བྱུང་བ་ཡིན་ན་ནས་དགོངས་དག་ཐུགས་ཁྲལ་སུ་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།